ཨོ་ལགས་སོ། ལྷང་ཁར་གཙང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས་ཨ་ནི། ད་གཟའ་པ་སངས་གི་ལས་རིམ་དེ་བདུན་ཕྲག་སྔོན་མ་ངོ་སྤྲོད་བྱེད་མ་ཐུབ་པ་རེད། ད་ད་རིང་ངོ་སྤྲོད་བྱེད་ཆོག་ཅེས་བཤད་ཡིན། ད་ད་རིང་ངོ་སྤྲོད་བྱེད་ཡ་དེ་ཨ་ནི། ལེའུ་8པ་གི་ནང་གསེས་གཉིས་པ་ཆགས་ཡོད་རེད། ནང་གསེས་གཉིས་པ་གི་ད་དོན་ཚན་ཁ་ཤས་ཅིག་ངོ་སྤྲོད་བྱས་ཚར་རེད། བདུན་ཕྲག་སྔོན་མ་ནང་ད་ད་རེས་ངོ་སྤྲོད་བྱེད་ཡ་གི་ཚན་པ་དེ་གི་འགོ་བརྗོད་དེ་ཨ་ནི་དེ་རེད་ཤག་ད་རྐྱང་བོད་ན་ཡོད་པའི་རི་དྭགས་རྐྱང་ཚོགས་ཟེར་དེ་རེད། རྐྱང་གི་མ་རེད། རྐྱང་སེམས་ཅན་རྐྱང་ཟེར་ཟེར་བ། འོ་དེ་མྱིང་དེ་ག་རེ་ཟེར། འགོ་བརྗོད་ལ་དེ་འདྲ་ཅིག་གསུངས་འདུག་ད་འཆི་ཁ་གི་ཉི་མ་གཅིག་གི་ཉིན་ཞིག་གི་ཨ་ནི་སྔ་དྲོ་ལ་ཨ་ནི་རྟ་དམག་ད་དམག་ཁུལ་14པ་ཟེར་དེ་ཨ་ནི་ད་ལྟ་ཁྲ་ཡ་ཆུ་གཙང་པོ་ཟེར་གོ་ནོ་དེའི་འགྲམ་ལ་སླེབས་ཡིན་ཟེར། ཨ་ནི་དེ་ནས་རྟ་དམག་ཚོ་ཨ་ནི་ད་ལྟ་གི་ཆུ་གི་ཆུ་རྒྱུན་དེ་དེད་ནས་ཡ་ཨ་ནི་ད་རྩྭ་ཐང་གི་ཕྱོགས་ལ་ཡ་ཨ་ནི་དཔུང་སྐྱོད་བྱེད་ཡ་ཡིན་ཟེར། སྐབས་དེ་ལ་ཨ་ནི་ཤར་རྒྱུད་ཀྱི་དེ་ལ་དེ་ཨ་ནི་བོད་པ་གི་ཨ་ནི་རྟ་ཁྱུ་ཅིག་ཡོད་པ་མཐོང་བ་རེད། དང་པོ་ཁོ་རང་ཚོ་གི་ད་ལྟ་མིག་འཕྲུལ། ད་དེ་རྒྱ་ཡིག་ན་海市蜃楼ཟེར་འདུག་བ། དེ་བྱེ་ཐང་དང་ས་སྟོང་དེ་ཚོ་ནས་ཨ་ནི་མིག་འཕྲུལ་དེ་འདྲ་བསྟན་ཡོང་འདུག་བ། དེ་ཡིན་གྱི་རེད་ཟེར་ནས་དེ་འདྲ་བསམ་བློ་གཏོང་བ་རེད་ཟེར། ཨ་ནི་སོག་པོ་གི་མི་དེ་ཚོ་གི་ད་ལྟ་གི་མིག་འཕྲུལ་དེ་འདྲ་གི་མིག་འཕྲུལ་བསྟན་ཤེས་ལ་དེ་ལ་ཨ་ནི་དེ་ལ་ག་རེ་ཟེར། རྐྱང་གི་ཁྱུ་ཚོགས་ཟེར་ཡ་དེ། རི་དྭགས་རྐྱང་གི་ཁྱུ་ཚོགས་ཟེར་ཡ་དེ་དེ་འདྲ་ཞིག་གི་རེད་ཟེར། ད་མདོ་བོད་ཀྱི་མཐོ་སྒང་ནས་ཡང་དེ་ལྟ་བུའི་ཨ་ནི་ཅིག་ད་ས་སྟོང་ནས་འགྲོ་དུས་སྒང་ལ་ཨ་ནི་ཁོ་ཕྱོགས་གང་བ་ཡིན་ན་མ་ཤེས་ཡ་ལ་སོགས་པ་དེ་འདྲ་བྱས་ནས་ཨ་ནི་དེ་འདྲ་གི་མིག་འཕྲུལ་དང་། མིག་འཕྲུལ་དང་ད་ག་ནང་བཞིན་དོན་བསྟན་པའི་ཨ་ནི་རྐྱང་དེ་འདྲ་ཨ་ནི་ཐུག་ཡ་གི་དེ་འདྲ་གནས་སྟངས་བྱུང་གི་རེད། བསྟན་པའི་ཆ་ནས་ད་ཁོ་རང་ཚོ་ཧ་ཅང་གི་ཅིག་འཇིགས་སྣང་དང་ག་རེ་ཟེར་དགོས་རེད་ད། བློ་འཚབ་བྱས་ནས་ཨ་ནི་དེ་འདྲ་ཅིག་ག་དུས་ཡིན་ན་མཚན་མཚན་མ་མིག་འཕྲུལ་ཡིན་མ་རེད། མཚན་མཚན་མ་དངོས་སུ་དེ་འདྲ་བྱུང་ཡ་ཨང་དེ་འདྲ་གི་གནས་སྟངས་བྱུང་དུས་སྒང་ལ་ཨ་ནི་ད་ཅིག་བློ་རིག་རྒྱས་དགོས་ཡ་དང་ཨ་ནི་ད་ག་ནང་བཞིན་ད་ག་རེ་ཟེར་དགོས་རེད། དེ་ཅིག་ཞེད་སྣང་ཡོད་ཡ་ཨ་ནི་དེ་འདྲ་ཅིག་ཡོད་རེད་ཟེར། ཨ་ནི་རྒྱང་རིང་གི་ཨ་ནི་ས་དང་གནམ་འདྲེས་ཡོད་ཡ་གི་མཚན་དེ་ནི་ཨ་ནི་རྟ་ཁྱུ་ནག་པོ་ཅིག་ཨ་ནི་རྟ་ཁྱུ་རྟ་ནག་པོ་སྐོར་ཞིག་ཨ་ནི་མཐོང་གི་འདུག་ཟེར། ཨ་ནི་རྟ་དེ་ཚོ་ཨ་ནི་རྦད་དེ་ད་བང་རྩལ་འགྲན་ནས་ཨ་ནི་རྒྱུག་གིན་ང་ཚོའི་ཕྱོགས་ལ་ཡོང་གི་འདུག་ཟེར། ཨ་ནི་དེ་ནས་ཟླ་བ། ད་ཁོ་ཚོ་རུ་དཔོན་ཟླ་བ་ཟེར་ཡ་དེ་གི་ཨ་ནི་ལག་བརྡ་བསྟན་ནས་ཚང་མ་བསྡད་ཟེར། ད་མདུན་སྐྱོད་ཅིག་མ་བྱེད་ཟེར། དེ་ས་ཆ་དེ་ནས་ད་རང་བསྡད་ཟེར། ཨ་ནི་དེ་འདྲ་ལག་པ་གི་བརྡ་བསྟན་སོང་ཟེར། ཨ་ནི་དེ་ནས་ཅང་མ་འགོར་བའི་སྐབས་སུ། ད་རྟ་གི་རྨིག་སྒྲ་ལྡིར་ལྡིར་དུ་གྲགས་པ། ཨ་ནི་དེ་སེ་རེ་སེ་རེ་འགྲོ་བ་དང་། ཕལ་ཆེར་ཅིག་ས་གནམ་ས་གཉིས་ཀ་ཅིག་འགུལ་སྐྱོད་རྒྱག་གི་ཡོད་ཡ་གི་དེ་འདྲ་གི་ཚོར་བ་ཅིག་བྱུང་སོང་ཟེར། དེ་འདི་ང་ད་ང་ཚོ་གི་སྐབས་དེ་ལ་ད་ཧ་གོ་ཡ་ལ་དེ་ཨ་ནི་ད་ལྟ་གི་རྐྱང་གི་ཁྱུ་ཚོགས་ཟེར་ཡ་དེ་མ་རེད་ཟེར། ང་ཚོ་ལྟ་བུ་མཚོན་ན་ང་ཚོ་ལ་མི་30་ད་ཡོད་མ་རེད་ཟེར། དེ་འདྲ་མི་30་ཙམ་གི་ཨ་ནི་རུ་དཔུང་ཆུང་ཆུང་དེ་འདྲ་ཅིག་རེད་ཟེར། ཨ་ནི་ཕ་རོལ་པོ་དེ་ནི་ཨ་ནི་མི་400་ལས་གྲུབ་པའི་ཨ་ནི་དེ་འདྲ་གི་ད་དཔུང་སྡེ་ཆེན་པོ་ཅིག་རེད། ཨ་ནི་དོན་དངོས་སུ་ཁོ་རང་ཚོ་ཕལ་ཆེར་ཉི་མ་མང་པོའི་སྔོན་ནས་ང་ཚོ་ལ་རྗེས་འདེད་བྱས་ནས་ཨ་ནི་ང་ཚོ་གི་རྗེས་སྙེག་ནས་དེ་འདྲ་ཡོང་ཡོད་སྲིད་པ་ཅིག་རེད། དེ་ནས་ང་ཚོ་མི་ཉུང་ཉུང་ཡིན་པ་ཧ་གོ་ནས་ཨ་ནི་ང་ཚོ་ལ་ད་ཚུར་རྒོལ་བྱེད་ཡ་ཨ་ནི་དེ་འདྲ་གཏན་འཁེལ་ཡིན་གྱི་རེད་ཟེར། དེ་ནས་གློ་བུར་དུ་ང་ཚོ་ཚུར་ད་དམག་རྒྱག་སོང་ཟེར་དེ་རེད། ཡིན་ན་ཡང་བོད་པ་གི་འབྲོག་པ་དེ་ཚོ་མཚོན་ན་དེ་ལྟ་བུའི་འཆར་གཞི་དེ་ཨ་ནི་ལག་བསྟར་བྱེད་མི་ཐུབ་ཡ་ཞིག་རེད། རྒྱུ་མཚན་ག་རེ་རེད་ན། ཕ་རོལ་པོ་དེ་ནི་ཨ་ནི་ཅིག་རང་བཞིན་གྱིས་དང་ཨ་ནི་ད་ག་ནང་བཞིན་ད་ཡུ་རོ་ཨེ་ཤི་ཡ་ནས་ཨ་ནི་ད་ག་རེ་ཟེར་དགོས་རེད། རྩེ་ཕུད་ཅན་གྱི་ཨ་ནི་དམག་གི་དཔུང་སྡེ་དེ་འདྲ་ཅིག་རེད། དེ་མ་ཚད་ཁོ་རང་ཚོ་ཡོད་ཡ་མཚོན་ཆ་ནི་ཨ་ནི་ཉེ་རབས་ཀྱི་ཨ་ནི་ཉི་ཧོང་གི་མཚོན་ཆ་དང་། ཉི་ཧོང་མཚོན་ཆ་ཡིན་པའི་དེ་འདྲ་གི་མི་ཟུར་ལྟ་ལ་ཐེ་ཚོམ་མེད་པའི་དེ་འདྲ་གི་རུ་ཚོགས་ཅིག་རེད། དེ་ནས་མེ་མདའ་སྦག་སྦག་རྒྱག་མཁན་གྱི་ཉི་མ་རིན་ཆེན་གྱིས་ཨ་ནི་ས་མགྱོགས་པོ་ཅིག་ས་ག་བ་ནས་ཨ་ནི་མེ་མདའ་སྦག་སྦག་བཙུགས་ན་ཡག་པོ་ཡོད་ཡག་ས་བཙལ། ཨ་ནི་དེ་ནས་མེ་མདའ་རྡེའུ་ཚང་མ་ནང་ལ་བླུགས། ཨ་ནི་དེ་འདྲ་གྲ་སྒྲིག་བྱས་ཡ་རེད། ཨ་ནི་གཞན་དག་དེ་ཚོ་ལམ་སང་ཨ་ནི་རུ་ཁག་གཉིས་རེ་བགོས་ནས། གཡས་ཕྱོགས་དང་གཡོན་ཕྱོགས་གཉིས་ནས་ཨ་ནི་ཁོ་རང་ད་ལྟ་ད་བོད་པ་དེ་ཚོ་ག་རེ་ཟེར་དགོས་ནས་བསྐོར་ནས་ཨ་ནི་དེ་འདྲ་རྒྱག་ཡག་གི་ཨ་ནི་བགོ་བཤའ་བྱས། དེ་ནས་ཁོ་རང་ཚོ་ཉི་ཧོང་གི་རལ་གྲི་བཏོན་ནས་ད་ཕར་རྒོལ་བྱེད་ཡ་ལ་ཨ་ནི་སྒུག་བསྡད་པ་རེད། ཉི་མ་རིན་ཆེན་གྱིས་ཁོ་རང་གི་ཉམས་མྱོང་ལ་སྤྱི་དོན་ཞུ་བའི་ཚབ་ཏུ་ག་རེ་བཤད་སོང་ཟེར་ན། མེ་མདའ་སྦག་སྦག་གི་ཨ་ནི་རྡེའུ་ཐོག་མ་གཉིས་དེ་ག་དུས་ཡིན་ན་ཨ་ནི་ཕར་འཁེལ་གི་མ་རེད་ཟེར། དེ་ནས་རྡེའུ་གསུམ་པ་ནས་བཟུང་སྟེ་ཨ་ནི་ཕལ་ཆེར་100%ཨ་ནི་ག་དུས་ཡིན་ན་ཨ་ནི་ཕར་ད་མེ་མདའ་བཞག་ས་དེ་ལ་འཁེལ་གི་རེད་ཟེར་ཡ་དེ་འདྲ་ཞིག་འདུག་ཟེར། དེ་ནས་མེ་མདའ་སྦག་སྦག་གི་ཨ་ནི་ཕར་བྱས་ཡིན་ཙང་ཨ་ནི་བོད་པ་དེ་ཚོ་གི་རྟ་གི་གོང་ཁ་དེ་ལམ་སང་ཨ་ནི་མཚམས་བཞག་ནས། ཨ་ནི་དེ་མ་ཚད་ཁོ་རང་ཚོ་དཔེ་དེ་ད་གཏོར་བྱ་ཅིག་མེ་མདའ་སྦག་སྦག་གི་རྗེས་ཡིན་ཙང་ཨ་ནི་ཁོ་རང་ཚོ་དཔེ་དེ་གཏོར་བྱ་ཡ་དེ་འདྲ་གི་གནས་སྟངས་ཅིག་ཆགས་པ་རེད། དེའི་སྐབས་དེ་ལ་ཨ་ནི་འཚབ་འཚུབ་ཅི་ཡང་མེད་པའི་ཨ་ནི་རྟ་དམག་གི་རུ་ཁག་གཉིས་ཀྱིས་ཨ་ནི་ཕར་རྒོལ་བྱས་ནས་ཕར་ད་བོད་པ་གི་ནང་ཕར་བར་ཁྱེར་མཆོངས་ནས་ཨ་ནི་རལ་གྲི་བཏོན་ནས། ཨ་ནི་ཕར་རྒོལ་བ་རེད་ཟེར། ད་ཉི་མའི་ཉི་འོད་འོག་ལ་ཨ་ནི་རལ་གྲི་གི་ཨ་ནི་རལ་གྲི་དེ་འོད་ཆེམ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 ་དེ་འདྲ་ཡོད་པ། ཨ་ནི་ད་ཁོ་ཚོ་རལ་གྲི་ཡི་དེ་སྒང་ལ་ཨ་ནི་འོད་ཆེམ་ཆེམ་དེ་འདྲ་འོད་ལམ་ལམ་དེ་འདྲ་བྱེད་ཀྱི་འདུག་ཟེར། ད་ཉིན་གུང་བར་དུ་ཚོ་ཉིན་གུང་གི་རྗེས་སུ་ད་དམག་འཁྲུག་དེ་མཚམས་བཞག་རེད། དམག་འཁྲུག་འདི་ནི་ཨ་ནི་ཅིག་ད་ག་རེ་ཟེར་དགོས་རེད། རླབས་ཆེན་གྱི་དམག་འཁྲུག་ཅིག་ཡིན་ཟེར། ཡིན་ན་ཡང་སོག་པོ་དེ་ཚོ་སོག་པོ་དེ་ཚོ་རྦད་དེ་རྒྱལ་ཁ་གི་ཚོར་བ་ཆེན་པོ་དེ་ནང་དེ་བྱུང་ཡོད་མ་རེད། རྒྱུ་མཚན་ནི། ཕ་རོལ་པོ་དེ་ནི་ཚད་ལྡན་གྱི་དམག་མི་མ་ཡིན་པ། ཕ་རོལ་པོ་དེ་ནི་ཨ་ནི་འབྲོག་པ་རང་ཡིན་པ་དེ་འདྲ་རེད། དེ་འདྲའི་སྒང་ལ་ཁོ་རང་ཚོ་གི་ད་འཛིང་ནས་ཕར་བསད་དེ་རྗེས་སུ་ཨ་ནི་ཁོ་རང་ཚོ་ཅིག་ག་རེ་ཟེར་དགོས་རེད། ཁོ་རང་ཚོ་དཔའ་བོ་ཡིན་པ་དང་ཨ་ནི་དཔའ་བོ་ཡིན་པ་དང་དཔའ་རྟགས་ཐོབ་ཡ། ཨ་ནི་ཅིག་རྒྱལ་ཁ་ཐོབ་ཡ་དེ་འདྲ་གི་ཚོར་བ་ཞིག་ཡིན་པོ་ཁོ་རང་དེ་འདྲ་གི་ཚོར་བ་བྱུང་ཡོད་མ་རེད། དེ་ནས་ད་དཔེ་དེ་དམག་མི་གི་ནང་ནས་ཨ་ནི་ད་འདི་འདྲ་གི་དམར་གསོད་བྱེད་ཡ་འདི་ལ་ཨ་ནི་ངོ་རྒོལ་བྱེད་མཁན་མི་གཅིག་རྗེས་གཉིས་མཐུད་དུ་བྱུང་བ་རེད། བྱུང་བའི་སྐབས་སུ་ཨ་ནི་ཟླ་བ་ད་རི་དཔུང་ཟླ་བ་གི་ཁུ་སིམ་མེར་བསྡད་ཡ་ལས་ཨ་ནི་ཅང་བཤད་ཡོད་མ་རེད། ཨ་ནི་ཟླ་བ་རི་དཔོན་ཟླ་བ་གི་ཨ་ནི་ཉི་ཧོང་གི་རལ་གྲི་དེ། རལ་གྲི་གི་ཨ་ནི་ཕར་ད་མི་བསད་དུས་སྒང་ལ་ཨ་ནི་རལ་གྲི་ཁོ་རང་གི་ཅིག་གྲི་རང་གི་ཨ་ནི་ཕལ་ཆེར་ཕ་རོལ་པོ་དེ་སུ་ཡིན་པ་ངོས་ཟིན་གི་ཡོད་ཡ། ཨ་ནི་དེ་འདྲ་གི་ཚོར་བ་ཅིག་ཡོད་ས་རེད། དེ་ཁོ་ཁ་ཁུ་སིམ་སིམ་མགོ་སྒུར་ནས་བསྡད་འདུག་ཟེར། དེ་ནས་ཉི་མ་རིན་ཆེན་གྱིས་མུ་མཐུད་དུ་བརྗོད་དོན་ལ། ང་ཚོ་ད་སྐབས་དེ་ལ་དམག་འཁྲུག་དེའི་ནང་ནས་ང་ཚོ་མི་གཅིག་གི་ཅིག་ཤི་ཡ་དང་དེ་འདྲ་བྱུང་ཡོད་མ་རེད། ཡིན་ན་དེའི་ནང་ལོགས་ལ་ཁོ་རང་ཚོ་རྒྱ་མིའི་དམག་མི་ཀྲང་ཞུ་ལུང་ཟེར་ཡ་ཡོད་ཡ་དེ། དཔེ་དེ་ཞེད་སྣང་བྱེད་ཡ་མང་དྲགས་ནས་སྐྲག་ཡ་མང་དྲགས་ནས། ཨ་ནི་རྟ་ཐོག་ནས་ཨ་ནི་གཅིན་པ་ཤོར་བ་རེད། དེ་མ་ཚད་དེ་ལྐུགས་པ་དེ་གིས་ཨ་ནི་མེ་མདའ་ཞིག་ཤེས་གི་མི་འདུག་ཟེར། ཐ་ན་ཉི་ཧོང་གི་རལ་གྲི་དེ་ལག་པ་ནས་ཡག་པོ་བྱས་ཟིན་ལ་མི་ཐུབ་ཡ་དེ་འདྲ་རེད་ཟེར། ད་སོག་པོ་མི་གི་མཐོང་རྒྱ་ལ་ཨ་ནི་ད་ལྟ་ཀྲང་ཞུ་ལུན་ཟེར་ཡ་དེ་ཨ་ནི་དམག་མི་གཅིག་མ་རེད་ཟེར། ད་ལྟ་ཞུ་ལུང་ཟེར་ཡ་དེ་ཡི་གི་མིང་དེ་རྒྱ་ཡིག་གི་ད་ཞུ་ལུང་ཟེར་ཡ་མིང་དེ་ཕལ་ཆེར་ངོ་བོ་ཡོད་ཀྱི་རེད་ཟེར་ནས་དེ་འདྲ་རེད་ཟེར། ད་ཉི་མ་གཉིས་པ་དེ་ལ་ཨ་ནི་ཁོ་རང་ཚོ་གི་ད་ལྟ་དམག་འཁྲུག་དེའི་ནང་ནས་ཨ་ནི་བྲོས་ཡ་དང་ཐར་ཡ་དང་ཨ་ནི་ཐར་ཡོད་ཡ་གི་ལྷག་མ་དེ་གི་དེ་ཚོ་ཨ་ནི་རྩ་མེད་བཟོ་ཡ་ཡིན་ཟེར། དེ་ནས་དམག་འཁྲུག་དེ་མཇུག་གྲུབ་པའི་རྗེས་སུ་ཁོ་རང་ཚོ་ད་ལྟ་ཏཱ་ཡ་གཙང་པོ་བརྒལ་ནས་ཨ་ནི་བརྒལ་བ་རེད་ཟེར། སྐབས་དེ་ལ་ཨ་ནི་ཁོ་རང་ཚོ་དམག་མི་ཧ་ལ་ཟེར་ཡ་དེ་གི་ཨ་ནི་བརླ་གི་ཐོག་ལ་ཨ་ནི་དམར་ཐིག་དེ་འདྲ་མང་པོ་འདྲ་དེ་འདྲ་གི་ད་ག་རེ་ཟེར་དགོས་ནས་རྨ་ཁ་འདྲ་བོ་བྱུང་འདུག་ཟེར། དེ་ནས་ད་ཉི་མ་རིན་ཆེན་གྱིས་ཁོ་རང་ལ་རྨས་ཕོག་པ་དེ་ཧ་གོ་བ་རེད་ཟེར། ཡིན་ན་ཡང་ཁོ་རང་གིས་ཅི་ཡང་གསུང་ཁ་གྲག་ཡོད་པ་མ་རེད་ཟེར། ཁོ་རང་ག་རེ་བསམ་གྱི་ཡོད་རེད་ན་ཕར་ཆུ་ཕར་བརྒལ་ཚར་ནས་ཨ་ནི་ཁོ་རང་ལ་ད་ཅིག་དམར་ཁྲིད་བྱེད་དགོས་ཟེར་དེ་བསམ་གྱི་ཡོད་རེད། ཡིན་ན་ཡང་། དེའི་འཁྲིས་ན་ཡོད་མཁན་གྱི་ཨེ་པ་ཁྲེན་ཟེར་ཡ་དེ་ཡིས་ཁོ་རང་གི་ག་རེ་བཤད་ནོ། ཁ་ནང་ནས་རང་བཞིན་གྱི་ག་རེ་ཤོར་ནོ། ཨོའེ་ཁྱོད་དེ་ན་ཁྲག་བཞུར་གི་འདུག་ཟེར་དེ་འདྲ་བཤད་ཡ་རེད། དེ་ནས་ད་ལྟ་ཧ་ལ་ཟེར་ཡ་དེ་ཡིས་སོ་སོ་ཁྲག་དེ་ནས་ཁོ་རང་གི་སོ་སོ་ཁྲག་བཞུར་གི་ཡོད་དེའི་ཐོག་ནས་ད་ནི་ད་ཁོ་རང་ཅིག་ག་རེ་ཟེར་ན། ད་ཅིག་སེམས་ཁྲལ་འདྲ་བོ་བྱུང་བ་ཡིན་ན་ག་རེ་ཟེར་དགོས་རེད། དེ་གི་སོ་སོ་གི་ཁྲག་བཞུར་གི་ཡོད་ཡ། བརླ་ཐོག་ན་ཁྲག་བཞུར་གི་ཡོད་ཡ་དེ་མཐོང་ནས་ཨ་ནི་ཁོ་རང་དེ་གི་ཤུགས་རྐྱེན་གྱིས་ཨ་ནི་ཁོ་རང་ད་མར་གཙང་པོ་ནས་རིལ་ཡ་རེད་ཟེར། དེའི་ཚན་པ་དང་པོ་གཅིག་ད་དེ་རིང་གི་ངོ་སྤྲོད་བྱས་ཚན་པ་གཉིས་པ་དེ། ད་འདི་ཁ་ཆེའི་གནས་ཚུལ་རྒྱུ་གི་སྒ་ཟེར། ད་དེ་རྟ་རྟ་ཡི་སྒ་ཡོད་ར། དེ་ཁ་ཤི་མི་ཡར་ཅི་འདྲ་ད་ང་ཚོ་ཁ་ཆེའི་གནས་ཚུལ་རྒྱུ་གི་རྟ་སྒ་ཟེར་དེ་རེད། ཕྱི་ལོ་1960་ཐམ་པ་ཟླ་བ་4་པའི་ནང་ཨ་ནི་ད་ལྟ་གི་གཡུལ་ས་ཨང་གཉིས་པ་ནས་ཨ་ནི་དམག་འཁྲུག་བྱུང་བའི་རྗེས་སུ། ཨ་ནི་རྟ་དམག་དམག་ཁུལ་14་པ། ཨ་ནི་ཁོ་རང་ཚོ་ད་ལྟ་ད་རི་རྒྱུད་སྔོན་པོ་ད་ལྟ་ཁུ་ཁི་ཆི་ལི། དེ་ནས་ཨ་ནི་མུ་མཐུད་དུ་ཨ་ནི་ངོ་ལོག་པ་གི་ད་ལྷག་མ་དེ་ཚོ་ཨ་ནི་གཙང་བཟོ་རྩ་མེད་བཟོས་ནས་ཨ་ནི་གཙང་མ་བཟོས་ཡ་རེད། ད་ཉི་མ་རིན་ཆེན་གྱིས་ཨ་ནི་ཁོ་རང་ད་ལྟ་མུ་མཐུད་དུ་ཨ་ནི་ཕྱིར་དྲན་ནང་ལ་ལྷུང་འདུག་ཟེར། ད་ཉི་མ་རིན་ཆེན་གྱིས་བཤད་རྒྱུ་སྐད་ཆ་འདི་ལུང་འདྲེན་བྱས་འདུག་ཉི་མ་གཅིག་ལ་ང་ཚོ་གི་ཨ་ནི་རུ་དཔོན། ང་ཚོ་རུ་ཁག་དེ་གི་ཨ་ནི་ད་ཨ་ནི་ཕོ་གཅིག་ཨ་ནི་བརྒྱུད་དེ་ནས་ཨ་ནི་བདའ་ཡི་དེ་འདྲ་བྱེད་ཀྱི་ཡོད། དེ་མ་ཚད་ཕོ་དེ་ནི་ཧ་ཅང་གི་དཔའ་ངར་ལྡན་པ་ཞིག་རེད། ཕོ་དེ་གཅིག་པུ་གིས་ང་ཚོ་གི་དམག་མི་གཉིས་བསད་ཡ་རེད། དེ་ནས་ད་ཕྱི་དྲོ་ཨ་ནི་ཁོ་རང་ག་བ་བྲོས་རེད་ན། ཁོ་བྲོས་ནས་ད་རྦད་དེ་རྩ་གཏོར་ར་ བཏང་བཞག་ཡོད་ཡ། ཨ་ནི་དགོན་པ་གཅིག་གི་ནང་ལ་བཙུགས་པ་རེད། བྲིས་སྦས་ཡ་རེད། ཨ་ནི་ཁོ་རང་གི་སྡིག་ཡོད་ཚང་མ་རྫོགས་ཚར་རེད། དེ་ནས་སྐབས་དེའི་གོ་སྐབས་དེ་ཟིན་ནས་ང་གཅིག་པུ་སོང་ནས་ཨ་ནི་ཁོ་རང་འཛིན་ཡ། ཁོ་རང་སེམས་འགུལ་ཆེ་བ་ཡིན། ཨ་ནི་རྟ་གི་ཐོག་ལ་ཨ་ནི་ད་ཁོ་རང་ཚོ་གི་དམག་མི་ཤི་རྒྱུ་དེ་གཉིས་ཆ་གི་ཨ་ནི་ཕུང་པོ་དེ་བཀལ་ཡོད། ཨ་ནི་མི་དེ་བོད་པ་དེ་སེམས་དེ་ནི་ཁོ་རང་ཚོ་ཨ་ནི་ད་ཕྱི་དྲོ་དུས་སྐབས་ལ་ཨ་ནི་ཁོ་རང་ཚོ་ཕྱིར་ད་དམག་སྒར་ལ་ཕྱིར་སླེབས་ཡིན། ཡིན་ན་ཡང་ད་ཙི་ན་བ་རྒྱ་ནག་གི་རྐང་དམག་དེ་ཚོ་གིས་རྡོ་གི་གདོང་ནས་ད་ལྟ་ཁོ་སེམས་རྒྱུད་ཀྱི་བོད་པ་དེ་ཨ་ནི་རྡོ་བརྒྱུད་ནས་ཨ་ནི་བསད་བཞག་རེད། ང་ཚོ་གི་དམག་མི་ད་ང་ཚོ་འཐབ་གྲོགས་གཉིས་ཤི་ཡ་རེད་ད། ཨ་ནི་ང་རང་ཚོ་གི་ཕ་མི་སེམས་རྒྱུད་ད་མགོ་བཏགས་རྒྱུ་ཟེར་ན་འདྲ་སེམས་རྒྱུད་དེ་ལ་ཨ་ནི་དེ་འདྲ་གི་ཨ་ནི་མནར་གཅོད་བཏང་མེད། ང་ཚོ་གི་གཏམ་དཔེ་ཅིག་ཡོད་རེད། མགོ་བཏགས་མཁན་གི་མགོ་བཏགས་མཁན་ཨ་ནི་སྐྱེ་ཐུབ་ཀྱི་མེད་ཟེར་དེ་འདྲ་གི་བཤད་སྲོལ་ཅིག་ཡོད་རེད། དེ་ནི་ང་ཚོ་གི་མེས་པོ་ཆང་གེ་སི་ཁན་སྐབས་ནས་ཨ་ནི་གཏན་ལ་ཕབ་རྒྱུ་གི་ཨ་ནི་ཁྲིམས་ཅིག་རེད། དེ་ནས་ད་དམག་སྒར་ནང་ནས་ལ་རིམ་བཞིན་ག་ལེ་ག་ལེ་གསལ་བོ་ཧ་གོ་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་ག་རེ་རེད་ཟེར་ན་ཨ་ནི་ཙི་ན་བ་དེ་ཚོ་རྒྱ་ནག་པ་དེ་ཚོ་གི་གྲངས་ཉུང་མི་རིགས་ལ་ལྟ་སྟངས་དཔེ་དེ་ལོག་པ་ཡིན་པ་དེ་རིམ་བཞིན་ཁོ་རང་ཚོ་ད་སོག་པོ་དམག་མི་དེ་ཚོ་ལ་ཨ་ནི་ད་རིམ་བཞིན་ཧ་གོ་གི་ཡོད་ཡ་གི་ཧ་གོ་སོང་གོ་ཡོད་རེད། ད་དེ་ལྟ་བུའི་ཨ་ནི་དོན་དངོས་ཀྱི་དཔེ་མཚོན་ད་ཅིག་དཔེ་དེ་གྲངས་ལས་འདས་པ་ཡོད་རེད་ཟེར། དཔེ་མཚོན་དེ་འདྲ་གྲངས་ལས་འདས་པ་ཡོད་རེད་ཟེར། ཉི་མ་རིན་ཆེན་གྱིས་དེ་འདྲ་བྱས་ནས་ཨ་ནི་ད་ཁོ་རང་གི་གོང་ནས་ཨ་ནི་དེ་འདྲ་དཔེ་མཚོན་བྱས་ཟེར་བ་རེད་ཟེར། ད་ཉི་མ་རིན་ཆེན་གྱིས་མུ་མཐུད་དུ་བཤད་ཡ་ལ་ཨ་ནི་ད་ཙི་ན་བ་དེ་ཚོ་ཨ་ནི་དམག་རྒྱག་ཡ་ལ་ཨ་ནི་མཁས་པོ་མེད་དྲགས། ཡིན་ན་ཡང་མི་གསོད་ཡ་ལ་ཧ་ཅང་གི་དགའ་བོ་ཡོད་མཁན་དེ་འདྲ་རེད། ཕྱི་ལོ་1960་ཐམ་པ་ཟླ་བ་7་པའི་ཟླ་མཇུག་ཟེར་ལ། ཨ་ནི་ད་ལྟ་ཐུང་ཐེན་ཧི་གི་སྟོད་རྒྱུད་ལ་ཨ་ནི་རྒྱང་སྐྱོད་བྱས་ཨ་ནི་རྟ་དམག་དམག་ཁུལ་13་པ་གི་ཨ་ནི་དཔུང་སྡེ་ལྔ་བ་གི་ཨ་ནི་ད་ལྟ་ཏར་བཏང་ཡ་གི་ཏར་གི་འཕྲུལ་ཆས་ལ་ཨ་ནི་སྐྱོན་ཤོར་བ་རེད། དེ་ཡིན་པའི་ཆ་ནས་ཨ་ནི། ཨ་ནི་དེ་འདྲ་སྐྱོན་ཤོར་ཡ་གི་དེ་ཨ་ནི་ད་ལྟ་ད་ཏར་བཏང་མཁན་གྱི་དེ་འདྲ་ཨ་ནི་ཁོ་རང་ཚོ་ཡ་གནས་ཚུལ་དེ་ཤེས་སྐབས་སུ་ཉི་མ་རིན་ཆེན་དང་ཁོ་རང་ཚོ་གི་ད་ལྟ་རུ་ཁག་མི་30་ཡོད་པ་དེ་ཚོ་གི་ཨ་ནི་ད་ལྟ་ཏར་གི་འཕྲུལ་ཆས་གསར་བ་ཅིག་ཁྱེར་ནས་ཨ་ནི་ཕ་ད་ལྟ་རྟ་དམག་དམག་ཁུལ་13་པ་ལ་ཨ་ནི་ཕ་སྐྱེལ་གི་འགྲོ་ཡ་རེད། ད་ཏར་གི་འཕྲུལ་ཆས་དེ་ཕ་སྐྱེལ་ནས་ཕྱིར་ལོག་པའི་སྐབས་སུ། ཨ་ནི་བོད་པ་གི་ཨ་ནི་སྡེ་བ་གཅིག་བརྒྱུད་ནས་ཨ་ནི་ཡོང་བ་རེད། སྡེ་བ་དེ་ནི་ཨ་ནི་གདོང་ལ་རི་རྒྱུད་ན་ཡོད་པའི་ཕྱེད་ཀ་འབྲོག་པ་ཡིན་པ་དང་ཕྱེད་ཀ་ཞིང་པ་ཡིན་པ་དེ་འདྲ་གི་སྡེ་བ་ཅིག་རེད། ཨ་ནི་ད་ཁོ་རང་ཚོ་དེ་ནས་རྒྱུན་འགྲོ་དུས་སྒང་ལ་ཁོ་རང་ཚོ་གི་དམག་གི་ཟ་མ་ཁ་ལག་ཨ་ནི་རྫོགས་པ་རེད། དེ་མི་ཆ་ནི་ཁོ་རང་ཚོ་གི་ལམ་ཁ་ནས་ནི་ད་ལྟ་རྐྱང་ཟེར་ནས་ཨ་ནི་རྐྱང་གི་ཤ་ཟ་ནས་དེ་འདྲ་ད་ཉི་མ་སྐྱེལ་ཡ་རེད། དེ་ནས་ཁོ་རང་ཚོ་གི་ནི་ད་ཟས་རིགས་ཁ་ཤས་ཅིག་ཨ་ནི་ཐོབ་ཡ་གི་ཐབས་ཤེས་འཐེན་ཡ་རེད། དེ་ནས་ཉི་མ་རིན་ཆེན་གྱིས་མུ་མཐུད་དུ་ངོ་སྤྲོད་བྱེད་ཡ། ང་ལ་ངོ་སྤྲོད་བྱེད་ཡ་དེ་ག་རེ་རེད་ན། ངས་བོད་སྐད་ཏོག་ཙམ་བཤད་ཤེས་ཀྱི་ཡོད། དེ་ནས་ང་ད་བོད་པ་གི་ཁྱིམ་ཚང་གཅིག་གི་ནང་ལ་སོང་ནས། ཁོ་རང་ཚོ་ཁ་ལག་དུས་ཚོད་ཟ་མ་དུས་ཚོད་སྤྲད་ཟེར་དེ་འདྲ། ང་ཚོ་ལ་ཟ་ཡ་དུས་ཚོད་སྤྲད་ཟེར་དེ་འདྲ་བཤད་ཡིན་ཟེར། དེ་ནས་སྐྱེ་དམན་གཅིག་གིས་ང་ལ་ཁ་གཅིག་ཡང་མ་གྲགས་ནས། ཨ་ནི་ད་ལྟ་སྒོ་ང་ད་ལྟ་སྒོ་ང་དེ་འདྲ་སྤྲད་སོང་ཟེར། དེ་ཁང་པ་ད་དཔེ་དེ་གློག་མེད་ཡ་ཁང་པ་ནག་ཁུང་དེའི་ནང་ལོགས་ནས། ཨ་ནི་སྐྱེ་དམན་དེ་གི་མིག་ནང་ལ་མིག་གི་འོད་དེ་ཧ་ཅང་གི་གྲང་ངར་ལྡན་པ། ད་ཁོ་ཚོ་冷光ཟེར་རེད་གོང་ལ། གྲང་ངར་ལྡན་པ་ད་དེ་ཁོང་ཁྲོ་ཡོད་ཡ་གི་དང་། ཨ་ནི་མིག་གི་ནང་ལ་ཁོང་ཁྲོ་གི་གང་ཡོད་དོ་ཡ། མིག་གི་དེ་ང་ལ་ལྟ་ཡོང་དུས་སྒང་ལ་ངའི་གཟུགས་པོ་ཁོ་རང་ཕེ་དེ་ཕ་ཨི་ཁུང་ཕུག་ནས་ཕ་གཟུགས་པོ་ཁོ་རང་ཕེ་དེ་ཕ་ག་རེ་ཟེར་དགོས་རེད། གཏོར་བཞག་ཡ་དེ་འདྲ་གི་ཚོར་བ་ཅིག་རང་བཞིན་གྱི་བྱུང་གི་འདུག་ཟེར། ཨ་ནི་ཁོ་རང་གི་སྒོ་ང་དེ་ཁྱེར་ནས་བོད་པ་དེ་གི་ནང་ནས་ཕ། ཕྱིར་ལོག་ཡོང་ཡ་གི་ཐབས་ཡོང་བའི་སྐབས་སུ་ཨ་ནི་ཁོ་རང་ལ་ཨ་ནི་སྡེ་བ་དེ་གི་ཨ་ནི་མེ་མདའ་བརྒྱབ། མེ་མདའ་བརྒྱབ་ནས་ཨ་ནི་ཁོ་རང་གི་ད་ཆེས་དགའ་བའི་རྟ་ཡོད་ཡ། ཁོ་རང་གི་རྟ་དེ་ཨ་ནི་ད་ག་རང་ནས་ཨ་ནི་བསད་བཞག་རེད། ཨ་ནི་གཟུགས་པོ་སྟོབས་ཆེན་ཡིན་པ་ཨ་ནི་སོག་པོ་གི་རྟ་དམག་དེ་རྟ་དམག་གི་ཨ་ནི་རྟ་དེ་ཚོ་ཨ་ནི་བོད་ལ་སླེབས་དུས་སྒང་ལ་ཨ་ནི་གཅིག་མཇུག་གཉིས་མཐུད་གི་ཨ་ནི་རང་བཞིན་གྱི་ཤི་འགྲོ་གི་ཡོད་པ་རེད། ཁོ་རང་ཚོ་ག་རེ་དཀའ་ངལ་འཕྲད་ཟེར་ན། མཐོ་སྒང་གི་ད་མཐོ་སྒང་གི་ད་ང་ཚོ་ན་རྫ་དུག་རེད་བ། རྫ་དུག་ཕོག་ནས་ཨ་ནི་ཁོ་རང་ཚོ་རྟ་དེ་ཚོ་དཀའ་ངལ་འཕྲད་འགྲོ་མ་ཐུབ་ཡ་དེ་འདྲ་བྱས་ནས། ཚང་མ་ཤི་སོང་བ་རེད། མང་ཆེ་བ་ཤི་སོང་བ་རེད། དེ་ནས་ཁོ་རང་ཚོ་གི་ཨ་ནི་བོད་ཀྱི་ས་གནས་ས་ཐོག་གི་རྟ་དེ་བརྗེ་བོ་མ་བརྗེ་རང་བརྗེ་བྱས་ནས་ཨ་ནི་རྟ་ཚང་མ་བོད་ཀྱི་རྟ་བརྗེ་བོ་བརྗེ་ཡ་རེད། ད་ལྟ་ཁོ་རང་གི་རྟ་དེ་གི་མིང་ལ་ཨ་ནི་ས་རལ་ཟེར་གི་ཡོད་རེད། ས་རལ་ཟེར་ན་སྨུག་པོ་ཟེར་ཡ་འདྲ་བོ། དེ་འདྲ་གི་དོན་དག་རེད། ཨ་ནི་སོག་པོ་གི་རྟ་ལ་ཨ་ནི་ཁ་དོག་གི་སྤུ་མདོག་ལ་བརྟེན་ནས་ཨ་ནི་རྟ་ར་གི་མིང་དེ་འདྲ་འདོགས་གི་ཡོད་རེད། ཉི་མ་རིན་ཆེན་གི་ས་རལ་ཟེར་ཡ་གི་དེ། ད་ལྟ་བཀྲ་ཤིས་ཟེར་ཡ་གི་ས་ཆ་དེ་ནས། ཨ་ནི་ཁོ་རང་གི་རྟ་བསད་རྒྱུ། དེ་ལྟ་མེ་མདའ་གིས་བསད་བཏང་ནི་རྟ་དེ་ད་ག་རང་ད་ལྟ་གི་བོད་གི་ས་ཆ་བཀྲ་ཤིས་ཟེར་ཡ་གི་ས་ཆ་དེ་ནས་ཨ་ནི་བོད་པ་གི་ཅིག་སྐུ་དྲག་ཁྱིམ་ཚང་ཟིག་ནས་ཨ་ནི་ཐོབ་རྒྱུ་གི་རྟ་རེད་ཟེར། དེ་ནས་ད་ལྟ་ཁོ་རང་གི་རྟ་ས་རལ་གི་རྟ་གི་སྒ་དེ་ཨ་ནི་དངུལ་གི་སྒ་རྟ་སྒ་དེ་འདྲ་རེད་ཟེར། དེ་ཁ་ཆེ་ནས་ད་ཁ་ཆེ་ཡི་ཁུ་ཤམ་ཡི་ནས་བཟོ་རྒྱུ་གི་ཨ་ནི་ཧ་ཅང་གི་ག་རེ་ཟེར་དགོས་ནི་རེད། མཛེས་ཆས་ལྡན་པ། ཨ་ནི་ཅིག་ཧ་ཅང་གི་ཡག་པོ་ཡིན་པ་དེ་འདྲ་གི་རྟ་སྒ་ཅིག་ཡིན་ཟེར། ཨ་ནི་ཁོ་རང་ཚོ་རྟ་གི་ད་སྲབ་མདའ་དང་སྲབ་དང་རྟ་གི་སྒང་ལ་བེད་སྤྱོད་བྱེད་ཡ་དེ་ཚོ་ཚང་མ་ཨ་ནི་བོད་པ་གི་སྐྱེ་དམན་དེ་ཚོ་གི་ཨ་ནི་ནོར་རྫི་གི་ཁ་རྒྱུ་གི་ཨ་ནི་ཐག་པ་དེ་འདྲ་རེད། ཨ་ནི་རྟ་སྒ་གི་ད་ལྟ་སྟེང་གི་མཐའ་དེ་ར་མཐའ་དེ་ཚོ་ལ་ཨ་ནི་ད་ལྟ་གསེར་སྐུ་གི་དེ་འདྲ་གཙག་དྲུབ་བྱེད་རྒྱུ་ཨ་ནི་དེ་འདྲ་ཡོད་རེད། ཨ་ནི་སོག་པོ་གཞན་དག་ཚང་མ་དང་འདྲ་བོ་ཡིན་པ་དེ་ཉི་མ་རིན་ཆེན་གྱིས་ཡང་ད་ལྟ་གི་རྟ་དང་རྟ་སྒ་སོགས་ཨ་ནི་བྱེད་པའི་སྐབས་སུ་ཕེབས་ཏེ་ཁོ་རང་གི་ད་ག་རེ་ཟེར་དགོས་རེད། དེ་ལ་ཅིག་ བཤད་ཡ་ལ་དཔེ་དེ་ཚད་མེད་པ་དང་དེ་ཡ་དགའ་ཡ་དང་དེ་སྤྲོ་སྣང་གི་སྒང་ནས་ཨ་ནི་བཤད་དེ་ཁོ་ངོ་སྤྲོད་བྱས་སོང་ཟེར། ཨ་ནི་བོད་ཀྱི་བོད་ན་ཨ་ནི་ད་ལྟ་རྒྱ་གར་དང་པ་ཀི་སི་ཐན་ནས་ཡོང་རྒྱུ་གི་ཁ་ཆེ་གི་ཨ་ནི་དེ་འདྲ་གི་ད་ཅིག་དངུལ་སྒར་ལ་སོགས་པ་ཨ་ནི་ལག་རྩལ་གི་དེ་འདྲ་མི་སྣ་མང་པོ་ཡོད་རེད། ཁོ་རང་ཚོ་ལག་པ་བརྒྱུད་ནས་བཟོ་རྒྱུ་གི་རྟ་སྒ་དེ་ཚོ་ཨ་ནི་ཡུ་རོ་ཨེ་ཤི་ཡ་དབུས་མ་གི་འབྲོག་པ་གི་ནང་ལོགས་ཧ་ཅང་གི་སྐད་གྲགས་ཡོད་ཡ་དེ་འདྲ་གི་རྟ་སྒ་རེད། ང་རང་གི་གཡུལ་ས་ཨང་གཉིས་པ་ནས་དམག་འཁྲུག་རྗེས་མཇུག་གྲུབ་པའི་རྗེས་སུ། མཇུག་གྲུབ་ནས་ཕྱི་ལོ་1960་ཐམ་པ་གི་སྟོན་ཀ་ཨ་ནི་ང་ཚོ་ཨ་ནི་བོད་ཀྱི་ཤེལ་རྒྱུད་ཤར་ཕྱོགས་ཤེལ་གྱི་ཤར་ཕྱོགས་ཨ་ནི་ད་ལྟ་ཆབ་མདོ་གི་ས་ཁུལ་ལ་ཕར་འགྲོ་བ་ཡིན། དེ་ལ་སོང་ནས་ཨ་ནི་གཡུལ་ས་ཨང་བཞི་བ་གི་དམག་འཁྲུག་ལ་ཞུགས་པ་ཡིན། སྐབས་དེ་ལ། སྐབས་དེ་ལ་ཨ་ནི་སི་ཁྲོན་གྱི་བྱང་རྒྱུད་ཀྱི་ཁམས་ཀྱི་ས་ཆ་ནས་ཨ་ནི་ཁོ་རང་ཚོ་སྟག་བསད་མྱོང་ཟེར། ཡིན་ན་ཡང་ཁོ་རང་ཚོ་རྟ་བསད་མྱོང་མེད། གལ་ཏེ་རྟ་དམག་གི་རྟ་དེ་གལ་ཏེ་དམག་འཁྲུག་ནང་ནས་ཨ་ནི་རྨས་སྐྱོན་བྱུང་བ་ཡིན་ན། ཨ་ནི་ཚང་མ་གི་སོ་སོ་གི་རྟ་དེ་གི་ཚེ་སྲོག་དེ་དེ་ནས་འཇིགས་སྐྲག་གི་འཇུག་གི་རེད་ཟེར་བ་ད། རྟ་གི་སྡུག་བསྔལ་མྱོང་མ་དགོས་པའི་ཆེད་དུ་ཨ་ནི་ཁོ་རང་ཚོ་གི་ཨ་ནི་རྟ་གི་སྲོག་དེ་བཅད་བཞག་གི་རེད། ཡིན་ན་ངས་དེ་འདྲ་བྱེད་ཐུབ་ཀྱི་མི་འདུག་ཟེར། ཉི་མ་རིན་ཆེན་གྱི་སྐད་ཆ་གི་ནང་ལོགས་ནས་ཁོ་རང་གི་ད་ལྟ་རྟ་ལ་བཅངས་པའི་ཨ་ནི་བརྩེ་བ་དེ་རང་བཞིན་གྱི་ཕྱོགས་ལ་ཐོན་ཡོང་གི་འདུག་ཟེར་ཡ་དེ་རེད། དེ་འདྲ་དོན་ཚན་གསུམ་པ་དེ། ཁུ་ནུ་རི་རྒྱུད་ཀྱི་ཁྲག་དྲི་ཟེར་ཡ་དེ། ཁྲག་གི་དྲི་མ་ཟེར་ཡ་དེ་ཡང་ན་ད་སོ་ཡ་གི་ཅིག་ག་ཟེར་དགོས་ནི་རེད་ད། ཅིག་དེ་དང་བོད་སྐད་ནང་ནས་ཕལ་ཆེར་དེ་ཁྲག་དྲི་ཟེར་ན་ཡག་པོ་འགྲོ་གི་འདུག་ནོར་བ་དེ་འདྲ་འདྲ་བོ་རེད། ཚན་པ་དེ་ཡིན་དགོས་རྒྱུ། དེ་ནས་ད་ཉི་མ་རིན་ཆེན་མུ་མཐུད་དུ་ཨ་ནི་ངོ་སྤྲོད་བྱེད་ཡ་ལ། ཟླ་བ་བདུན་པའི་ཚེས་10་གི་ཉིན་ང་ཚོ་ད་ལྟ་ཏ་ཏྲ་རུ་གི་ན་ཟེར་ཡ་ས་ཆ་དེ་ནས་ཨ་ནི་དམག་སྒར་དེ་ཡ་ཡིན། དེ་ནི་ཁུ་ནུ་རི་རྒྱུད་ཀྱི་ལྷོ་རྒྱུད་ཨ་ནི་རྩྭ་ཐང་ཅིག་རེད། ཐག་རིང་ན་ཨ་ནི་ཁུ་ནུ་རི་རྒྱུད་ཀྱི་རི་རྩེ་ན་ཨ་ནི་གངས་དཀར་པོ་དང་གངས་ཡོད་པ་དེ་ཚོ་རང་ན་ཨ་ནི་དངུལ་ནང་བཞིན་དེ་འདྲ་འོད་འཕྲོ་ཡ་འོད་ཆེམ་ཆེམ་ཡིན་པ་དེ་ང་ཚོས་མཐོང་གི་འདུག་ཟེར། ཐག་རིང་པོ། དེ་ནས་ང་རང་གིས་ཨ་ནི་ག་རེ་ཚོར་སོང་ཟེར་ན། དེ་ལ་ཁྲག་དྲི། ཡང་ན་དེ་ལ་ད་ནི་རྒྱ་ཡིག་ན་ཧྲ་ཆི་ཟེར་གྱི་འདུག་ཧྲ་ཆི་ན་ད་ཅིག་སོ་ཡ་གི་ད་ག་རེ་ཟེར་དགོས་ནི་རེད། དེ་ཡང་ང་ལྟས་འདྲ་བོ་ཅིག་ཨ་ནི་རང་བཞིན་གྱིས་ཚོར་སོང་ཟེར། དེ་མ་ཟད་ཉི་ཧོང་གི་རལ་གྲི་གི་གྲི་གི་ཡུ་བ་དེ་ཡང་ཕལ་ཆེར་ཧ་ཅང་གི་གྲང་ངར་ལྡན་པ་དེ་འདྲ་ཆགས་ཡོད་ཡ་འདྲ་བོ་ཅིག་ཚོར་སོང་ཟེར། ད་ཉི་མ་རྗེས་མ་དེ་གི་ཕྱི་ཉིན་དེ་གི་ཨ་ནི་སྔ་དྲོ་ཉིན་གུང་གི་སྐབས་སུ་ང་ཚོ་རྟ་དམག་དེ་ཨ་ནི་ད་ལྟ་ནུབ་བྱང་གི་ཕྱོགས་སུ་ཨ་ནི་དཔུང་སྐྱོད་བྱེད་ཡ་ཡིན། དེ་མ་ཚད་ང་ཚོ་གིས་ག་རེ་ཚོར་སོང་། ག་རེ་རྙེད་སོང་ཟེར་ན། མི་གིས་ཐབ་བཙུགས་ནས་ཚ་ཐབ་བརྒྱབ་ནོ་གི་ཨ་ནི་ཤུལ་དེ་ཨ་ནི་རྙེད་སོང་ཟེར། གྲངས་ཀ་ཅིག་བརྩིས་ཡིན་ད་ཕལ་ཆེར་དེ་འདྲ་གི་ཚ་ཐབ་རྒྱག་རྒྱུ་ཤུལ་43་འདུག་ཟེར། དེ་རོབ་རྩིས་ཅིག་བྱས་ན་ཕལ་ཆེར་མི་400་ཡོད་ཡ་ཨ་ནི་ཚོར་གི་འདུག་ཟེར། ད་ནི་ཚ་ཐབ་རྒྱག་རྒྱུ་ཤུལ་དེ་གི་ལས་སླ་བོའི་ངང་ནས་ཨ་ནི་སོ་སོའི་ཕྱོགས་ལ་མི་ག་ཚད་ཡོད་ན་དེ་གི་གྲངས་ཀ་དེ་ཨ་ནི་ཧ་གོ་འགྲོ་གི་རེད། ད་དོན་དངོས་སུ་དངོས་གནས་དུས་ཡུན་རིང་པོ་ལ་ཨ་ནི་ཞི་བདེ་དང་བདེ་འཇགས་ཀྱི་ཨ་ནི་ད་ལྟ་ནང་པའི་མཚན་ཉིད་རིག་པ་གི་འཇིག་རྟེན་ནང་ལ་ འཚོ་བ་སྐྱེལ་མཁན་གྱི་བོད་པ་ལྟ་བུ་མཚོན་ན། ཨ་ནི་དེ་ཚོ། ཨ་ནི་དེ་སོ་སོ་གི་ད་མི་ག་ཚོད་ཡོད་ན་དེ་རང་བཞིན་གྱི་ད་ཕྱི་ལོགས་ཐོན་བྱ་གི་རེད། ད་རྩོམ་པ་པོ་ཁོ་རང་ང་ཆུང་ཆུང་འདི་ལ་ནི་རི་དྭགས་རྔོན་གི་དེ་འདྲ་འགྲོ་མྱོང་ཟེར། རི་དྭགས་ཀྱི་གལ་ཏེ་རྟ་གི་ཨ་ནི་ཐི་ལི་བཏང་ཡ་ད་ལྟ་རྟ་བང་བཏང་ཡ་དེ་འདྲའི་སྐབས་སུ། ཨ་ནི་ད་ལྟ་གི་རྟ་ལྕག་གི་ད་ལྟ་གི་ད་དེ་འོབ་ཆེན་ལ་བརྡུངས་ནས་ཨ་ནི་སྒྲ་བཏོན་ནས་ཨ་ནི་རོགས་པ་དེ་ཚོ་ལ་ཨ་ནི་བརྡ་བྱེད་ཀྱི་ཡོད་ཟེར། དེའི་སྐབས་སུ་ཨ་ནི་དེ་འདྲ་ཡིན་དུས་དེའི་སྐབས་སུ་ཨ་ནི་རྟ་གཅིག་གིས་ཨ་ནི་རྟ་བང་བཏང་པའི་སྐབས་སུ་ཨ་ནི་གཞན་དག་དེ་ཚོ་ཨ་ནི་རྟ་བང་བཏང་གི་རེད་ཟེར། དང་རྟ་བང་བཏང་མཁན་གྱི་ཨ་ནི་དང་པོ་རྟ་དེ་གི་རྟ་བང་བཏང་ས་དེ་ནས་ཨ་ནི་དེའི་རྗེས་ན་ཡོད་ཡ་རྟ་དེ་ཚོ་ཡོང་ནས་ཨ་ནི་དེ་ནས་ཨ་ནི་རྟ་བང་བཏང་གི་རེད། དེ་ནས་དེའི་སྐབས་སུ་ཨ་ནི་ད་རྟ་དམག་དེ་ཚོ་ཨ་ནི་མཉམ་དུ་ཨ་ནི་ད་ཆབ་གསང་འགྲོ་དགོས་ན་ཨ་ནི་ཆབ་གསང་སོང་ནས་དེ་འདྲ་བྱེད་ཀྱི་རེད། དེ་མ་ཟད་ཨ་ནི་ཁོ་རང་ཚོ་གི་ད་ཚ་ཐབ་རྒྱག་པའི་རྗེས་སུ་ཨ་ནི་ངེས་པར་དུ་ད་ལྟ་ཚ་ཐབ་རྒྱག་རྒྱུ་དེ་ཨ་ནི་ཕྱེ་མ་དང་ས་གི་ཨ་ནི་ཁོ་སྦས་བཞག་གི་རེད། དེ་འདྲ་བྱས་ཡིན་ན་ཨ་ནི་བྱེད་ཐབས་དེ་བྱས་ཡིན་ན་ཨ་ནི་རྗེས་ནས་ཡོང་མཁན་དེ་ཚོ་གིས་ད་ལྟ་སྔོན་ལ་འགྲོ་མཁན་གྱི་མི་ཡང་ན་ཁོ་ཚོ་སྔོན་ལ་མི་ག་ཚད་སོང་འདུག་གྲངས་ཀ་ག་ཚད་ཡོད་པ་དེ་ཚོ་ཨ་ནི་ཁོ་ཚོ་ཧ་གོ་གི་མ་རེད། ཡིན་ད་ཡིན་ང་ཚོ་ཆུང་ཆུང་ཡིན་དུས་དེའི་སྐབས་སུ་དམག་འཁྲུག་གི་དོན་དག་མ་རེད་ཟེར། ཡིན་ན་ཡང་ང་ཚོ་རི་དྭགས་རྔོན་གི་སོང་ན་ཡང་དེ་འདྲ་བྱེད་ཀྱི་ཡོད་རེད་ཟེར། མི་ཚང་མ་གི་དེ་འདྲ་གི་ད་སྲོལ་རྒྱུན་དང་སྲོལ་རྒྱུན་དེ་ལྷག་བསམ་རྣམ་དག་གི་ཨ་ནི་ལག་བསྟར་བྱེད་ཀྱི་ཡོད་རེད་ཟེར། ཡིན་ན་ཡང་བོད་པ་གི་དེ་འདྲ་རྩ་བ་ནས་བྱས་ཡོད་མ་རེད། ད་ཁོ་ཚོ་མཐོང་རྒྱུ་ད་ལྟ་དམག་མི་དེ་ཚོ་མཐོང་རྒྱུ་བོད་པ་དེ་ཚོ་དེ་བྱས་ཡོད་མ་རེད་ཟེར། དེ་ནས་ཉི་མ་རིན་ཆེན་གྱི་དམག་དཔུང་གིས་མུ་མཐུད་དུ་ད་བོད་པ་དེ་ཚོ་གི་རྗེས་དེད་ནས་སོང་བ་རེད། ཡིན་ན་ཡང་ད་རྟ་དམག་གི་རྟ་དེ་ཚོ་རྦད་དེ་ཁོ་རང་ཚོ་འདོད་པ་ནང་བཞིན་དེ་འདྲ་མགྱོགས་པོ་བྱས་ནས་རྒྱུག་ཡ་གི་དེ་འདྲ་གི་ནུས་སྟོབས་མི་འདུག་ཟེར། ག་རེ་ཟེར་ན་ས་ཆ་དེ་ལ་ད་དེ་ག་རེ་ཟེར་དགོས་རེད། རྩྭ་མང་པོ་སྐྱེས་པ། རྩྭ་མཐོན་པོ་སྐྱེས་པ་དང་ཅིག་ད་ཅིག་ག་རེ་ཟེར་དགོས་རེད། ཚེར་མ་གི་རིགས་སྐྱེས་པ་དེ་འདྲ་གི་ཨ་ནི་ས་ཆ་ཅིག་རེད་ཟེར། ཨ་ནི་ད་ལྟ་རྩྭ་དེ་ཚོ་ཨ་ནི། ད་ལྟ་དེ་བོད་ཀྱི་ས་ཆ་གི་ད་ཚེར་མ་དང་རྩྭ་སྐྱེས་སྟངས་དེ་ཚོ་ལ་ཁོ་རྡོག་རྡོག་གོར་གོར་ཡིན་པ་དེ་གི་ཆུ་གསོག་ཐུབ་ཀྱི་ཡོད་ཡ། ཨ་ནི་ཁོ་རང་ཅིག་མཐོ་སྒང་གི་ད་ག་རེ་ཟེར་དགོས་རེད། རྩྭ་རྩི་གི་སྐྱེ་སྟངས་གི་དེའི་སྐོར་ཅིག་བཤད་ཀྱི་འདུག་བྱས། དེ་ནས་ཁོ་རང་ཚོ་གི་ད་དཀའ་ངལ་བརྒྱུད་ནས་ཨ་ནི་རི་གཅིག་བརྒལ་ནས་ཨ་ནི་དེ་འདྲའི་བྱས་འདུག་ན། ད་ཁོ་རང་ཚོ་གི་ཐག་རིང་པོ་ནས་ཨ་ནི་ག་རེ་མཐོང་སོང་ཟེར་ན། རི་ཆུང་ཆུང་གི་རྩེ་ལ་ཨ་ནི་ད་ལྟ་ད་ཕོ་རོག་མང་པོ་ཅིག་སྐོར་ར་རྒྱག་བསྡད་ཡ་དེ་མཐོང་སོང་ཟེར། ཨ་ནི་ཕོ་རོག་གི་སྐོར་ར་རྒྱག་ས། ལྡིང་སྐོར་རྒྱག་ས་གི་དེ་ལ་ཕལ་ཆེར་ཅིག་དངོས་རྫས་ཅིག་ཡོད་ཡ་དང་ཅིག་ཡོད་ཡ་གི་དེ་འདྲ་ཚོར་སོང་། དེ་ནས་ཁོ་རང་ཚོ་རྟ་ཞོན་ནས་ཕར་འགྲོ་ནས་ལྟ་དུས་སྒང་ལ། ཨ་ནི་ད་ཁོ་རང་ཚོ་ཐག་ཉེ་རུ་བཏང་། ཨ་ནི་དེ་ནས་ཁོ་རང་ཚོ་མཐའ་སྐོར། ཨ་ནི་དེ་གི་དུས་ཚོད་དེ་ཕྱི་དྲོ་གི་ཆུ་ཚོད་3་པ་རེད། ཁོ་རང་ཚོ་ག་ལེ་རྟ་ནས་མར་བབས། ཨ་ནི་མེ་མདའ་སྦག་སྦག་བཙུགས། ཨ་ནི་སྦས་བསྡད་རེད། ཨ་ནི་དེའི་རྩྭ་ཐང་དེ་ལ་རྦད་དེ་ད་ཅིག་དེ་རེད། ག་རེ་ཟེར། རྩྭ་སྐམ་པོ་ཁེངས་བསྡད་ཡ། ད་རྩྭ་མང་པོ་སྐྱེས་ཡ། ཨ་ནི་དེ་སྐམ་བསྡད་ཡ་དེ་འདྲ་རེད། དེ་ཡིན་པའི་ཆ་ནས་ཁོ་རང་ཚོ་དོན་ན་དེ་ནི་རྦད་དེ་དཀའ་ངལ་ཆེན་པོ་ཡོད་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་གི་དཀའ་ངལ་ཡོད་ཙང་ཕལ་ཆེར་ད་ལྟ་བྲོས་འགྲོ་མཁན་གྱི་འདི་ཚོ་བོད་པ་འདི་ཚོ་ལ་ཁོ་ཚོ་འུ་ཐུག་ནས་བྲོས་མ་ཐུབ་ནས་ཕལ་ཆེར་འུ་ཐུག་ནས་དེ་ནས་བསྡད་ཡ་ཡིན་ས་རེད། ཁོ་རང་ཚོ་ཁུ་སིམ་སིམ་དེ་ནས་བསྡད་ནས་ད་ཁོ་རང་ཚོ་རྗེས་འདེད་མཁན་དེ་ཚོ་ལ་སྒུག་ཡོད། སྒུག་ནས་བསྡད་ཡོད་ཡ་དེ་འདྲ་འདྲ་བོ་ཞིག་རེད། དེ་ནས་ཁོ་ཚོ་རུ་དཔོན་དེ་རུ་དཔོན་ཧའེ་ཞང་དང་ཨ་ནི་རུ་དཔོན་གཞོན་པ་ཏི་ལི་གར་ཟེར་ཡ། དེ་ནས་ད་ལྟ་དམག་མདའ་མེ་མདའ་སྦག་སྦག་རྒྱག་མཁན་པེ་ཅིན་ཧྲན་དང་ཨེ་ཡི་པུ་ཆོན་ཟེར་ཡ། པེ་ཡིན་ན་ལ་སོགས་པ་ཁོ་རང་ཚོ་གི་ དེ་ཚོ་བས་དེ་དམག་འཁྲུག་དེའི་ནང་ནས་ཨ་ནི་ཕལ་ཆེར་ད་ཁོ་ཚོ་ཤི་ཡིན་ས་རེད། བསད་ཡིན་ས་རེད། དེ་ནས་ཉི་མ་རིན་ཆེན་གྱི་དོ་སྣང་བྱེད་པའི་སྐབས་སུ། ཨ་ནི་ཁོ་རང་ཚོ་གི་རུ་ཁག་དེ་གི་མི་བརྒྱད། དམག་མི་བརྒྱད་ཀྱི་ནང་ལོགས་ནས། ཨ་ནི་རྨས་སྐྱོན་ཐེབས་བཅུག་གི་མི་བཞི་དང་ཨ་ནི་ཁོ་མ་གཏོགས་གཞན་དག་ལྷག་མི་འདུག་ཟེར། ཨ་ནི་ཁོ་རང་ད་ལྟ་རྡོ་གཅིག་གི་རྒྱབ་ལོགས་ནས་སྦས་ནས་ཨ་ནི་མེ་མདའ་སྦག་སྦག་གི་མུ་མཐུད་དུ་ཕར་བརྒྱབ། ཨ་ནི་ཁོ་རང་གིས་ད་ལྟ་དེ་རྒྱག་དུས་སྒང་ལ་བོད་པ་ཚ་མེ་མདའ་བཅུག་ནས་ཁོ་རང་གི་ལག་པ་གཡས་པའི་ཨ་ནི་མཐེ་རྒན་མཛུབ་རྒན་མ་དེ་ཡང་ཨ་ནི་མེ་མདའ་གི་རྐྱེན་ནས་གཡུག་བཞག་དེ་འདྲ་རེད། ཨ་ནི་ཁྲག་བཞུར་ནས་རྦད་དེ་ཚེར་མ་རྒྱག་དེ་འདྲའི་སྐབས་སུ། ཨ་ནི་ཁོ་རང་ཧ་ཅང་གི་ཨ་ནི་ན་ཟུག་ན་ཡ་དེ་འདྲ་གི་དཀའ་ངལ་བྱུང་བ་རེད། དེ་ནས་ཁོ་རང་ཚོ་ཉིན་གུང་ད་ཕྱི་དྲོ་ཆུ་ཚོད་5་པ་ཡིན་ཡོང་ཙ་ན་ཨ་ནི། ད་ལྟ་ཁོ་རང་ཚོ་གི་རྨས་སྐྱོན་བྱུང་རྒྱུ་དམག་མི་བཞི་བོ་དེ་ཚོ་ཡང་ཤི་ཡ་རེད། དེ་ནས་ད་ཉི་མ་རིན་ཆེན་ཁོ་རང་གཅིག་པུ་ད་ན་ཁུ་ནུ་རི་རྒྱུད་ཀྱི་རི་གསེང་ནས་ཨ་ནི་ལྷག་རེད། ཨ་ནི་དེ་ད་ལྟ་ཉི་འོད་དེ་མུ་མཐུད་དུ་ད་ལྟ་རི་རིའི་སྒང་ལ་ཤར་བསྡད་པའི་དེའི་སྐབས་སུ་ཨ་ནི་ནུབ་བྱང་གི་རི་རྒྱུད་ཕྱོགས་ནས་ཨ་ནི་ད་ལྟ་ཅིག་གསེར་མདོག་གི་ཉི་འོད་དེ་འདྲ་མུ་མཐུད་དུ་འཕྲོས་འདུག་དེ་མ་ཚད་ཨ་ནི་དགྲ་བོ་སྐོར་ད་བོད་པ་གི་ཨ་ནི་མི་ཊར་བཅུ་ཕྲག་ཁ་ཤས་ཀྱི་མཚམས་བར་དུ་ཨ་ནི་ད་ཚུར་རྒོལ་བྱས་ནས་ཡོང་གི་འདུག་ཨ་ནི་ད་ཁོ་དང་ཐག་ཉེ་རེ་ཉེ་རེ་དེ་འདྲ་འགྲོ་གི་འདུག་ཟེར། ཕལ་ཆེར་བོད་པ་གི་ར་ཨ་ནི་ད་སོག་པོ་རྟ་དམག་ནང་ནས་མི་གཅིག་མ་གཏོགས་ལྷག་མེད་པ་ཁོ་ཚོ་ཧ་གོ་ཡོད་ས་རེད། ཨ་ནི་དེ་ཡིན་དུས་སྒང་ལ་ཁོ་ལ་ད་ཚུར་རྒོལ་ཞེ་པོ་བྱེད་ཀྱི་འདུག་ཡིན་ན་ཡང་ད་ང་རང་ད་ལྟ་ཉི་མ་རིན་ཆེན་ཞིག་གོ་ང་རང་སྦས་ས་དེ་ས་ཆ་དཔེ་ཡག་པོ་ཡོད་རེད། ཨ་ནི་མི་གཅིག་གི་མགོ་ཡར་ཐོན་དང་ལམ་སང་གཅིག་གིས་མེ་མདའ་གཅིག་བརྒྱབ་དུས་སྒང་ལ་ཨ་ནི་ཁོ་བསད་བཞག་གི་འདུག་ཨ་ནི་ཉི་མ་རིན་ཆེན་གྱིས་དེ་འདྲ་ཕར་མི་བསད་རྒྱུ་དེ་ཁོ་བྱེད་དུས་སྒང་ལ་ཁོ་རང་གི་ཅིག་རྒྱལ་ཁ་ཅིག་དང་ཁོ་རང་གི་ཅིག་གྲུབ་འབྲས་ཅིག་ཡིན་པ་དེ་འདྲ་གི་ཚོར་བ་དང་དེ་འདྲ་གི་ཚོར་བ་གཅིག་ལ་མི་འདུག་ཟེར། ཁོ་རང་གིས་ཨ་ནི་ད་ལྟ་ཁོ་རང་གི་འཐབ་གྲོགས་དམག་མི་དེ་ཚོ་གི་མེ་མདའ་ཚང་མ་ཨ་ནི་ཁོ་རང་གི་ཕྱོགས་སུ་ཚུར་ཁོ་རང་གི་ཡོད་ས་དེ་ལ་ཚུར་བསྡུས། ཨ་ནི་མེ་མདའ་དེ་ཚོ་བེད་སྤྱོད་བྱས་ནས་མུ་མཐུད་དུ་ཕར་ཕར་རྒོལ་བྱས་ཡ་རེད། ད་ཉི་མ་རིན་ཆེན་དང་ཨ་ནི་ད་ལྟ་རུ་དཔོན་གཉིས་པ་གི་ཁོ་རང་ཚོ་ངོ་མ་ནས་གྲོས་མོལ་ག་རེ་བྱས་ཡོད་རེད་ཟེར་ན། གལ་ཏེ་ང་ཚོ་ཕྱི་དྲོ་གི་ཆུ་ཚོད་2་པ་གི་སྐབས་སུ་ད་ལྟ་ཕྱིར་ལོག་མ་ཡོང་བ་ན། ཨ་ནི་ད་ལྟ་རུ་ཁག་གཉིས་པ་དེ་ང་ཚོ་ལ་ཨ་ནི་རོགས་པ་བྱེད་གི་ཤོག་ཟེར་ཏེ་ལབ་ཡོད་རེད། དེ་ནས་ད་ཁོ་རང་ཚོ་ཐུག་ཡག་གི་དུས་ཚོད་དེ་བརྒལ་ནས་ཨ་ནི་ཆུ་ཚོད་3་སླེབས་ཡོད་ཙང་། ད་ཁོ་རང་ཚོ་གི་ཕར་ཕྱོགས་ཅིག་མ་བརྒལ་བྱས་ཨ་ནི་ད་ཕལ་ཆེར་དོན་དག་ལ་བྱུང་བ་ཡིན་པ་རེད་ཟེར་ནས་ཨ་ནི་ཚུར་ཡོང་བ་རེད། ད་ཕྱི་དྲོ་ཆུ་ཚོད་6་པ་གི་སྐབས་སུ་ད་ཉི་མ་རིན་ཆེན་གྱིས་ད་གཟོད་ཨ་ནི་ཁོ་རང་ཚོ་འཐབ་གྲོགས་གཞན་དག་གི་རྟ་དམག་དེ་ཚོ་ཡོང་གི་ཡོད་ཡ་གི་ཨ་ནི་ རྟ་གི་རྨིག་སྒྲ་དེ་ཨ་ནི་ཐོས་ཡ་རེད། དེ་རི་དཔུང་གཉིས་པ་ཡིན་པ་མ་ཚད། དེ་དམག་ཁུལ་14་པ་གི་དམག་མི་ཚང་མ་ཨ་ནི་ཁོ་རང་ཚོ་ལ་རོགས་པ་བྱེད་གི་སླེབས་ཡ་རེད། དེ་རེད། དེ་ནས་བོད་པ་གི་ལོགས་ན་ཨ་ནི་ཨ་མི་རི་ཀ་ཟེར་རྒྱུ་གི་སུན་ལེ་ཀོ་ཟེར་ཡ་གི་ཨ་ནི་མཚོན་ཆ་གསར་བ་དེ་འདུག་ཁོ་རང་ཚོ་གི་ཨ་ནི་མེ་མདའ་ཤུག་ཡ་གི་ཚད་དེ་ཧ་ཅང་གི་ཨ་ནི་ཚད་མཐོ་དེ་འདྲ་རེད། ང་ཚོ་གི་རི་དཔུང་གི་ཨ་ནི་མི་བརྒྱད་ཨ་ནི་ཤི་ཡ་རེད། ཡིན་ན་ཡང་གལ་ཏེ་རལ་གྲི་བེད་སྤྱོད་བྱས་ཡིན་ན། རྟ་དམག་གི་ཨ་ནི་འབྲོག་པ་དེ་ཚོ་ཨ་ནི་རལ་གྲི་བེད་སྤྱོད་བྱས་ཡིན་ན། ཨ་ནི་སོག་པོ་རྟ་དམག་དང་ཨ་ནི་བོད་པ་འབྲོག་པ་གི་རལ་གྲི་གཡུག་སྟངས་དང་། དེ་ག་རེ་ཟེར་དགོས་རེད། མྱུར་ཚད་ལ་སོགས་པ་ནི་རྩ་བ་ནས་འདྲ་གི་མ་རེད། ཨ་ནི་ཕ་རོལ་གི་ད་ལྟ་སོག་པོ་གི་རྟ་དམག་གི་རལ་གྲི་འགོག་ཐུབ་ཡ་གི་ནུས་པ་དེ་རྩ་བ་ནས་ཡོད་པ་མ་རེད། ཨ་ནི་ཉི་མ་རིན་ཆེན་གི་ཅིག་ཁུ་སིམ་སིམ་གི་ཨ་ནི་ཁོ་རང་གི་ད་རྗེས་དྲན་བྱེད་ཡ་དེ་ཚོ་འདི་འདྲ་ཅིག་ག་རེ་ཟེར་དགོས་རེད། སྐད་མགོ་དམའ་མོ་སྒང་ནས་ཨ་ནི་དེ་འདྲ་བཤད་གི་འདུག་ཟེར། ད་དམག་འཁྲུག་འདིའི་ནང་ལོགས་ནས་ཡང་བོད་པ་མུ་མཐུད་དུ་བོད་པ་ཕམ་ཁ་བྱུང་བ་རེད། བོད་པ་400་ལ་ཅིག་ནི་འདས་གྲོངས་སུ་གྱུར་བ་རེད། 400་ལྷག་འདས་གྲོངས་སུ་གྱུར་བ་རེད། ད་འཐབ་གྲོགས་དེ་ཚོ་མཐོང་བའི་སྐབས་སུ་ཉི་མ་རིན་ཆེན་གྱི་འཐབ་གྲོགས་དེ་ཚོ་མཐོང་བའི་སྐབས་སུ། ཨ་ནི་ཁོ་རང་ཚོ་རོགས་པ་དེ་ཚོ་རེ་རེ་མཐོང་བའི་སྐབས་སུ་ཨ་ནི་ཁོ་རང་རྦད་དེ་འདར་སིག་བྱས་ནས་མར་རིལ་བཞག་རེད། ཟླ་བ་8་པའི་ཚེས་19་ཉི་མ་ཉི་མ་རིན་ཆེན་ཕར་གོར་མོ་ན་ཡོད་ཡ་གི་ཨ་ནི་སྐམ་དམག་གི་སྨན་ཁང་ལ་སྐྱེལ་བཞག་རེད་ཟེར། ལགས་སོ། ཡ་ཡ། ད་འདི་ནས་མཚམས་བཞག་བྱས་ན། ད་ལྟ་ཡི་སྒྲུང་འདི་ད་ལྟ་སོག་པོའི་རྟ་དམག་བརྒྱད་ཟེར་ཡ་འདིའི་སྐོར་འདི་བོད་པ་གི་སྐོར་ནས་ཡིག་ཆ་མཐོང་མ་སོང་། ཡིན་ནའི་ངོ་མ་ངས་ད་ལྟ་མགོ་ལོག་གི་ཨ་མ་སྒྲོལ་ལོ་ཟེར་ཡ་ཅིག་རེད། ད་ལྟ་ལྡེ་ར་ལྡུན་ཀལ་མན་ཌུ་ན་བསྡད་མཁན་ཅིག་ཁོ་རང་ཚོ་ངོ་མ་མགོ་ལོག་ནས་ཡར་ཁྲིད་ཡོང་རྒྱུ་ཁྲིད་རེད། ཁོ་རང་ཚོ་ལམ་ཁ་ནས་ཉི་མ་གཅིག་ལ་ནི་སོག་པོའི་དམག་ཐུག་སོང་ཟེར། དེ་ཚོ་ལ་དེ་འདྲ་བོ་འདྲ་བོ་ཅིག་བཤད་གི་འདུག་ས་ཆ་ཡང་ཕལ་ཆེར་ཕྱོགས་དེ་ལ་ཁེ་ཡ་འདྲ་བོ་ཅིག་རེད་ཤག་ཁོ་རང་ཚོ་ཉི་མ་དེ་ལ་ཨ་ནི་སོག་པོའི་དམག་ཐུག་ནས་ཨ་ནི་ཁོ་རང་ཚོ་ཁྱོ་ག་དང་བུ་དེ་ཚོ་གི་དཔེ་དེ་ཉི་མ་ཆ་ཚང་ལ་འཛིང་ཡིན་ས། ཕྱི་དྲོ་ཙ་ཐོན་ནས་ཨ་ནི་ཁོ་རང་ཚོ་མར་ལོག་སོང་ཟེར་གི་འདུག་ད་དེའི་སྒྲུང་དང་ཁོ་ཚོ་ལོག་སོང་བ་དང་འདིའི་ནང་ནས་བཤད་ཡ་དེ་བོད་པ་400་འདྲ་བོ་ཞིག་བཤད་གི་འདུག་བ། ད་བོད་པ་400་ཟེར་བཞག་ཕལ་ཆེར་ཡང་བོད་པ་གི་བྲོས་འགྲོ་ཡོད་ཡ་གི་ད་མི་གཞན་དག་མིན་འགྲོ། དེའི་སྒང་ལ་ད་ལྟ་ཁོང་ཚོ་བཤད་ཡ་ན་ཨ་མི་རི་ཀ་གི་མེ་མདའ་འདུག་ཟེར་གི་འདུག་བ། ད་ཨ་མི་རི་ཀ་མེ་མདའ་ཡོད་པ་ཙམ་གྱིས་ཨ་ནི་ཅིག་ད་CIA་གི་དམག་སྦྱོང་ཐེབས་རྒྱུ་དེ་འདྲ་ཡིན་མིན་ཧ་གོ་མི་འདུག་ར། སྐབས་དེ་ད་ཚོ་བོད་ཀྱི་ས་ཁུལ་ལ་ཅིག་མེ་མདའ་འདྲ་མི་འདྲ་ཕྱི་རྒྱལ་གྱི་མེ་མདའ་མང་པོ་འདུག་དཔེར་ན་ཁ་ན་ཌ་ཟེར་ཡ་འདྲ་བོ་ཅིག་དེ་འདྲ་གི་མེ་མདའ་མང་པོ་འདུག་བྱས་ཙང་དེ་ཨ་མི་རི་ཀ་གི་རོགས་སྐྱོར་གྱི་མེ་མདའ་དེ་ཡིན་མིན་ལ་ཤེས་གི་མི་འདུག་ད་ཨ་མ་སྒྲོལ་ལོ་གི་སྒྲུང་དེ་ནི་ལྟ་བུ་མཚོན་ན་ཡང་དེ་འདྲ་འདྲ་བོ་ཅིག་རེད་ཤག་ཁོ་རང་ཚོ་སྐྱེ་དམན་དང་བུ་གུ་དེ་ཚོ་ཡར་རིའི་སྒང་ལ་ཡར་ཁྲིད། ཨ་ནི་ཁྱོ་ག་དེ་ཚོ་མར་འཛིངས་ནས་ཉིན་གང་བོ་འཛིངས། ཨ་ནི་ཕག་མང་པོ་བསད་རེད་ཟེར། ཚར་ལ་ཁོ་རང་ཚོ་མི་གཅིག་མི་ག་ཚོད་ནས་གཅིག་བསད། མི་གཅིག་གི་རྨས་སྐྱོན་ཕོག་དེ་འདྲ་བྱས་ནས། ད་དཔེ་དེ་གང་ལྟར་ཀྱང་ཕྱི་དྲོ་བར་དུ་མེ་མདའ་འཛིང་རེས་བྱས། དེ་ནས་ཕྱི་དྲོ་ཐལ་དུས་སྒང་ལ་ཕར་སོག་པོ་གི་དམག་མི་དེ་ཚོ་རོགས་པ་སླེབས་སོང་ཟེར། རོགས་པ་སླེབས་ནས་ཨ་ནི་ཁོ་རང་ཚོ་འཛིང་མ་སོང་། ཁོ་ཚོ་ཕྱིར་ལོག་སོང་ཟེར་དེ་འདྲ་བཤད་ཀྱི་འདུག་ར། དེ་འདྲའི་སྒང་ལ་ད་འདིའི་ནང་ནས་བཤད་ན་ཁོ་ཚོ་བོད་པ་400་རྩ་མེད་ཟེར་ཡ་ཡིན་ཟེར་གྱི་འདུག་ད་དེ་ཡིན་ན་ཡང་གནས་ཚུལ་གཞན་དག་ཅིག་དོན་རྐྱེན་གཞན་དག་ཅིག་མིན་འགྲོ། ཨ་མ་སྒྲོལ་ལོ་གི་སྒྲུང་དེ་ནི་ཁོ་ཚོ་དམག་མི་400་ཅིག་བོད་པ་400་ཅིག་ཡོད་ཡ་ད་ཕལ་ཆེར་ཟེར་གི་མི་འདུག་དེ་འདྲ་མང་པོ་ཞིག་ད་ཡོད་ས་མ་རེད། ཡིན་ན་དེ་ཡང་ཉི་མ་གཅིག་ལ་འཛིང་ཕར་སོག་པོ་གི་དམག་མི་ཁ་ཤས་ཅིག་བསད་སོང་ཟེར་གི་འདུག་ད་འདིའི་སོག་པོ་རྟ་དམག་ནང་ནས་དམག་མི་བརྒྱད་ད་བདུན་བརྒྱད་ཟེར་ཡ་རེད་བ། བརྒྱད་འདྲ་བོ་ཅིག་བསད་ཡོད་ཡ་འདི་ད་སོག་པོ་གི་དམག་མི་རྟ་དམག་བསད་ཡ་མང་ཤོས་དེ་འདྲ་བོ་ཆགས་ཀྱི་ཡོད་ས་རེད། དེ་འདྲའི་སྒང་ལ་ད་འདི་བོད་པ་བོད་ཡིག་གི་ནང་ནས་འདི་ད་ལྟ་ད་ང་ཅིག་བཅར་འདྲི་དང་ཡིན་ན་སོ་སོ་གི་དེབ་བྲིས་རྒྱུ་ལོ་རྒྱུས་ནང་ནས་ད་ལྟ་ད་ང་མཐོང་མ་སོང་། ཡང་རྣམ་པ་ཚོས་དོ་སྣང་བྱས་དེ་འདྲ་ཡོད་ན། ད་འདི་དང་འདི་ཁོ་རང་ཚོ་དམག་མི་རྟ་དམག་གི་བྱེད་སྟངས་དང་དེ་གཉིས་ཕར་གོང་འོག་སྒྲིག་ཐུབ་པ་ཡིན་ན་དེ་མ་འོངས་པ་ན་ལོ་རྒྱུས་ཁ་སྐོང་བྱེད་ཡ་ལ་ཏན་ཏན་ཕན་གི་རེད་བསམ་གི་འདུག་ལགས་སོ། ཨ་ནི་ད་དེ་རིང་ནས་མཚམས་བཞག་གི་ཡིན། བདུན་ཕྲག་རྗེས་མ་ནང་མཇལ་ཡོང་།